ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ལས་རིམ་གྱི་ནང་༸གོང་ས་མཆོག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡོད་པ་གསན་འདོད་བྱུང་ཅེས་བཀའ་གནང་ཡོད་པ་དང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་སྐུའི་འཁྲུངས་སྐར་29པ་ལ་སྲུང་བརྩི་ཞུས་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་2017ལོའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་སྤེལ་བའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ནང་དོན་འཁོད་པ་ཁག་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་གསན་འདོད་བྱུང་ཅེས་བཀའ་གནང་ཡོད་པའི་གསར་འགྱུར་དང་། ཡང་རྒྱ་གར་ལྷོ་ཕྱོགས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་འཁྲུངས་སྐར་29པ་དེ་རྒྱལ་སྤྱིའི་ཟིན་ཐོར་འཁོད་པའི་དོ་སྣང་ཆེན་པོ་ཞིག་ཡོང་ཐབས་གནང་ཡོད་པའི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་དེའི་ནང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ནས་ཕྱག་མཛོད་ཁྲི་པ་དཀོན་མཆོག་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད། ཡིན་ན་ཡང་ཐོག་མར་དེ་སྤྱི་ཟླ་4པའི་ཚེས་25འི་ཉིན་མོ་གསར་འགོད་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་འཁྲུངས་སྐར་གྱི་སྐབས་དང་བསྟུན་ཏེ་དགོངས་ཚུལ་བཅར་འདྲི་ཞུས་པའི་སྐབས་སུ་༸གོང་ས་མཆོག་ནས་དེ་འདྲ་ཞིག་གསུངས་འདུག། I hope the official Panchen Lama also, you see, I think study quite well under the guidance of one good teacher. And then the Panchen Lama, which I recognize, some time back, you see, no news, disappear. But then, also according reliable sort of also the information, he is still alive and carrying, I think, normal education. So we'll see. གོང་ལ་ཡང་༸གོང་ས་མཆོག་ནས་འདི་ཏོག་ཙམ་རྙོག་དྲ་ཚ་བོ་ཞིག་རེད། རྒྱ་ནག་གཞུང་ནས་བདམས་པའི་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཅིག་ཡོད། ངས་ང་ཚོའི་རྒྱུན་སྲོལ་ལྟར་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཅིག་ངོས་འཛིན་བྱས་པ་ཡིན། ངོས་ཀྱི་རེ་བར་རྒྱ་ནག་གཞུང་ནས་བདམས་པའི་པཎ་ཆེན་ཡང་སྲིད་ཁོང་དགེ་བའི་བཤེས་གཉེན་མཚན་ལྡན་ཞིག་གི་དྲུང་ནས་བསླབ་པ་སློབ་གཉེར་ཚུལ་བཞིན་གནང་བཞིན་ཡོད་ཤག་རེད། ངོས་ནས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་ནི་ད་བར་དུ་གནས་ཚུལ་གོ་ཐོས་རྩ་བ་ནས་མེད་པར་གར་སོང་ཆ་མེད་དུ་གྱུར་ཏེ་དུས་ཚོད་གང་ཙམ་ཞིག་ཕྱིན་པ་རེད། འོན་ཀྱང་ཕྱིས་སུ་ཁུངས་ལྡན་གྱི་གནས་ཚུལ་ལྟར་ན། ད་ལྟ་ཁོང་སྐུ་འཚོ་བཞུགས་ཡིན་པ་དང་རྒྱུན་ལྡན་གྱི་སློབ་སྦྱོང་གནང་མུས་ཡིན་པ་གོ་ཐོས་བྱུང་ཅེས་དང་། ཡང་ལོ་100ཙམ་གྱི་གོང་བོད་ནང་མཁྱེན་བརྩེ་དབང་པོ་ཞེས་བླ་མ་རྩ་ཆེན་ཞིག་བྱུང་ཡོད་པ་དང་ཁོང་གི་ཡང་སྲིད་ལྔ་བྱུང་ཡོད། སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་བཅས་ལྔ་བྱུང་བ་རེད། དེར་བརྟེན་བླ་མ་གཅིག་ལ་ཡང་སྤྲུལ་པ་སྣ་ཚོགས་ཡོང་ཆོག་པ་ཞིག་རེད་ཅེས་བཀའ་གནང་ཡོད་པ་རེད། སྐུ་ཞབས་དཀོན་མཆོག་བསྟན་འཛིན་ལགས། ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་གསན་འདོད་བྱུང་ཅེས་ད་ཐོག་མར་བཀའ་གནང་བ་འདིའི་ཐོག་ལ་རྣམ་པ་ཚོས་འདི་གསན་འདོད་ཐོག་མར་དེ་ལ་དགོངས་ཚུལ་རེ་ག་རེ་བྱུང་ན་ཡིན་ན། ད་ང་ཚོས་ད་ལྟ་བར་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ད་ལྟ་བར་དུ་སྲུང་བརྩི་ཞུས་ཏེ་ལོ་22 23ཅིག་འགྲོ་གི་ཡོད་རེད། ཨ་ནི་འཁྲུངས་སྐར་སྲུང་བརྩི་ཞུས་ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཆེད་དུ་ཡ། ལས་འགུལ་སྤེལ་ཡས་དེ་ད་ག་ནང་སྤེལ་ཡས་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་མིན་དང་། ཨ་ནི་སྐུ་འཚོ་བཞུགས་ཡིན་ན་ཁོང་གི་སྐུ་ཚེའི་གནས་སྟངས་ག་འདྲས་ཡོད་མེད། ཨོ་ད་དེ་འདྲའི་གི་ཐོག་ལ་ང་ཚོས་གི་དེ་ཡིན་དུས། ད་རེས་ང་ཚོས་གི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པའི་དགུང་གྲངས་29ལ་ཕེབས་པའི་སྐུའི་འཁྲུངས་སྐར་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་གསར་འགོད་པ་ལ་ཡར་འདི་གནང་བ་དེ་གཅིག་གི་དཔེ་མི་སྲིད་པའི་ག་རེ་ཟེར་དགོས་རེད། སྐལ་བ་བཟང་པོ་འདྲ་བོ་ཞིག་དང་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། གཏམ་བཟང་ཞེ་པོ་ཅིག་རེད། ཨོ་གཏམ་བཟང་རེད་ཅིག་ང་ཚོའི་ངོས་ནས་ཡང་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་གཏམ་བཟང་འདྲ་བོ་ཅིག་ལ་ང་ཚོས་དེ་འདྲ་འདུག་ཞུ་ཡོད། ལགས་སོ། ད་ད་ལྟ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་ད་ལོ་ལྟར་རེ་བཞིན་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གི་འཁྲུངས་སྐར་ལ་ཡང་སྲུང་བརྩི་ཞུས་ཡོད་རེད། ད་ལོ་དམིགས་བསལ་ལ་ཡང་ད་འཁྲུངས་སྐར་དུས་ཆེན་འདི་འཛམ་བུ་གླིང་གི་ཟིན་ཐོའི་ནང་འཁོད་པ་ཅིག་གནང་གི་ཡིན་ཟེར་ཡ་གི་དྲིལ་བསྒྲགས་ཅིག་ད་དུས་ཡུན་རིང་པོ་ཅིག་ནས་གནང་སོང་ལ། འདི་ལྟ་དེའི་ཉིན་ཀ་ལ་ཡང་ལས་འགུལ་རྒྱ་ཆེན་པོ་ཅིག་གནང་ཡོད་རེད། ཐོག་མར་དེ་ལས་འགུལ་གོ་སྒྲིག་གནང་མཁན་དང་ཨ་ནི་ལས་འགུལ་སྤེལ་སྟངས་འདི་འཛམ་བུ་གླིང་ཟིན་ཐོའི་ནང་འཁོད་ཡག་དེ་འབད་བརྩོན་ག་རེ་གནང་བ་ཞིག་རེད། ང་ཚོའི་གི་འཛམ་བུ་གླིང་གི་ཟིན་ཐོའི་ནང་ལོགས་ལ་འཁོད་ཡས་དེ་ཨ་ནི་ཅིག་སྐད་གྲགས་ཆེན་པོ་བཟོ་ཡས་འདྲ་བོ་ཅིག་དང་ཨ་ནི་ཡང་ཅིག་རེག་ཡས་འདྲ་བོ་དེ་འདྲའི་གི་དམིགས་བསལ་གྱི་དམིགས་ཡུལ་གྱི་ཁ་ཁ་ཅིག་ཡོད་མ་རེད། ཨ་ནི་ད་ལོ་དམིགས་བསལ་གྱི་དེ་འདྲའི་འཁྲུངས་སྐར་ཞེ་པོ་ཨ་ནི་གཟབ་རྒྱས་བྱེད་ཡས་ཀྱི་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་དམིགས་བསལ་གྱི་དེ་འདྲའི་ཅིག་དགུང་གྲངས་ཀྱི་ཐོག་ནས་དེ་འདྲའི་ཁ་ཁེལ་གྱི་ཡོད་མ་རེད། དེ་ནས་ལས་ང་ཚོ་ཁ་སང་དང་པོ་བོད་རྒྱལ་ཡོངས་སློབ་ཕྲུག་ཚོགས་པ་དང་འབྲུག་རིམ་ཐུན་མོང་གི་ཐོག་ནས་ད་རེས་ཀྱི་ཨ་ནི་འཁྲུངས་སྐར་གྱི་དང་འབྲེལ་ལ་ཡ་ཨ་ནི་དགོངས་འགྲེལ་གྱི་ མཛད་རིམ་དེ་ཚོ་གོ་སྒྲིག་བྱེད་ཡ་ལ་ཡ། ང་ཚོའི་དམིགས་ཡུལ་འདྲ་བོ་དེ་གཙོ་བོ་ཨ་ནི་འཛམ་གླིང་གི་ཟིན་ཐོ་ལ་འཁོད་ནས་ཡ། ཨ་ནི་འཛམ་གླིང་གི་ནང་ལོགས་ལ་རང་དབང་རེད། བདེན་པ་རེད། ཨ་ནི་འགྲོ་བ་མི་གི་ཐོབ་ཐང་ལ་སྲུང་བརྩི་ཞུ་མཁན་གྱི་ཚོགས་པ་དང་མི་སྒེར་ད་མང་པོ་འབུམ་ཕྲག་མང་པོ་ཡོད་དུས་དེ་ཚོའི་གི་ཐོག་ལ་ཨ་ནི་ཆུང་སྲིད་རིན་པོ་ཆེ་གི་གནས་སྟངས་མཁྱེན་མཁན་ཡོད་རེད། མ་མཁྱེན་པ་ཡོད་རེད། བྱས་ཙང་འདི་ཡིན་དུས་ད་ད་རེས་ང་ཚོའི་གི་ཨ་ནི་ལས་རིམ་འདི་བརྒྱུད་ནས་ད་འཛམ་གླིང་གི་ནང་ལོགས་ལ་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ཀྱི་སྐོར་གྱི་ཨ་ནི་ད་ཅིག་མི་མང་མང་པོ་ཅིག་ལ་ཡ་ཧ་གོ་ཐུབ་པའི་ཆེད་དུ་ལ་ཡ་གཙོ་བོ་དམིགས་ཡུལ་དེ་འདྲའི་ཅིག་བྱས་ང་ཚོས་ཀྱི་དེ་ནས་ག་རེ་ཟེར་དགོས་རེད། ད་ལོའི་གི་དེ་ནས་བོད་ཀྱི་སྐོར་གྱི་ཨ་ནི་ད་ལོ་དེ་འདྲ་ད་ལྟ་སྐད་ཀྱི་དེ་བྱས་ཏེ་དམིགས་ཡུལ་དེ་འདྲ་རེད། ལགས་སོ། ད་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་29འི་ཉིན་མོ་ཡ་འཁྲུངས་སྐར་གྱི་མངར་ཟས་ཀྱི་ཐོག་ལ་ཡ་ཡན་ལག་འབུམ་གཅིག་དང་ཁྲི་གསུམ་སྤར་ཏེ་རྒྱལ་སྤྱིའི་གྷི་ནེ་སི་ཟིན་ཐོའི་ནང་ལ་འཁོད་རྒྱུའི་ལས་འགུལ་གནང་མཁན་བོད་རང་བཙན་ཚོགས་པའི་བོད་རང་དབང་སློབ་ཕྲུག་ཚོགས་པའི་རྒྱ་གར་ནང་གི་འགན་འཛིན་བསྟན་འཛིན་ཚེ་ལགས་ཀྱིས་ང་ཚོའི་ལ་འགྲེལ་བཤད་དེ་འདྲ་ཞིག་གནང་སོང་། ད་ད་ལྟ་ང་ཚོའི་གི་ལས་འགུལ་འགོ་བཙུགས་སྟངས་འདྲ་བོ་ཞིག་ག་བཤད་པ་འདྲ་བོ་བྱས་ན། ད་ང་ཚོ་ནམ་རྒྱུན་ནས་ང་ཚོ་ལས་འགུལ་ག་འདྲས་ཞིག་སྤེལ་བ་འདྲ་བོ་བྱས་ན། དང་པོ་ཉིད་ལ་ང་ཚོ་དམིགས་ཡུལ་ག་རེ་ཡིན་ལབ་ཡ་བརྗོད་པ། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ལས་འགུལ་སྤེལ་ཡས་དེ་པཎ་ཆེན་རིན་པོ་ཆེ་སྒང་ལས་འགུལ་སྤེལ་གྱི་ཡོད་དུས་ཙང་ནི། ཨ་ནི་ང་ཚོ་གི་དམིགས་ཡུལ་དེ་ག་རེ་རེད་ལབ་ན། རྒྱལ་སྤྱིའི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་སྒང་ལ་དོ་སྣང་ཤུགས་ཆེ་ཅིག་སླེབས་དགོས་འདུག་ཟེར་བ། གཉིས་པ་དེ་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་བཏང་མཁན་དེ་རྒྱ་ནག་གཞུང་ཡིན་པ་སོང་ཙང་། ཨ་ནི་ང་ཚོས་རྒྱ་ནག་གཞུང་ལ་འདི་སྒང་ལ་ལན་འདེབས་ཅིག་དགོས་འདུག་ལབ་ཡ་དེ་ང་ཚོ་གི་དམིགས་ཡུལ། དེ་ནི་མར་ལན་འདེབས་རག་ཡ་དེ་ང་ཚོ་གི་དམིགས་ཡུལ་གཉིས་པ་དེ་རེད། ཨ་ནི་འདི་འདྲ་ཡིན་པ་སོང་ཙང་ད་ང་ཚོ་གི་དེ་ནི་མ་ནི་ཨ་ནི་ད་ང་ཚོ་ལས་འགུལ་འདི་སྒང་ལ་ག་རེ་སྤེལ་གྱི་ཡིན་པའི་མི་གི་དོ་སྣང་བྱེད་ཡ་ཆེད་དུ་ག་རེ་སྤེལ་གྱི་ལབ་དུས་ཙང་ནི། ཨ་ནི་དེ་དུས་ཙང་ནི་ཨ་ནི་ང་ཚོ་གི་གྷི་ནེ་སི་ཝོལ་ཌི་རི་ཀོཌ་ལབ་ནི་དེ་དུས་བསམ་བློ་འཁོར་རེད། ད་དེ་དུས་ཙང་ནི་ཨོ་ཀེག་འདི་ག་ཅིག་བཞག་གིན་ད། ཨ་ནི་འདི་ག་ལ་ཡན་ལག་འདི་ག་ཅིག་བཞག་གིན། ཨ་ནི་འདི་མཚོན་དོན་འདི་འདི་འདྲས་ཅིག་ཡིན་ད་ལབ་ནི། ཨ་ནི་མཚོན་དོན་འདི་ད་བཙན་བྱོལ་བོད་མི་ཚང་མ་གིས་ཨ་ནི་པཎ་ཆེན་རིན་པོ་ཆེ་གང་ཡོང་ཡོང་གི་གློད་གྲོལ་ཡོང་ཡས་ཀྱི་སྨོན་ལམ་བྱེད་ཀྱི་ཡོད་ལབ་ནི་ཡན་ལག་གཅིག་ཅིག་རེད་བ། དེ་འདྲས་ཀྱི་ད་ང་ཚོ་གི་སྨོན་ལམ་བྱས་ནས་ཨ་ནི་ང་ཚོ་གི་ད་ལས་འགུལ་འདི་འཆར་གཞི་སྒྲིག་ཡས་དེ་འདི་འདྲས་འདྲ་བོ་བྱས་ནས་སླེབས་རེད་ང་ཚོ་གི། ད་འདི་རྗེས་ནས་ང་ཚོ་གི་ཟླ་བ་དྲུག་བདུན་ཞིག་འཆར་གཞི་ཁོ་ན་འཆར་གཞི་ལས་ཁུངས་ནང་ལ་འཆར་གཞི་བསྒྲིགས་ནས། ཨ་ནི་འདི་རྗེས་ནས་ད་ང་ཚོ་སྦེལ་ཀོབ་ལ་དེ་ལ་མར་སླེབས་དུས་ཙང་ནི། དེ་ལ་མི་མང་གི་རྒྱབ་སྐྱོར་ནས་རེད། བཀྲ་ཤིས་ལྷུན་པོ་དགོན་པ་མཉམ་པོ་ལ་ང་ཚོ་གི་བྱེད་ཡས་དེ་ཁོ་རང་དཔེ་མི་སྲིད་ཀྱི་ལོ་རྒྱུས་ལྡན་པ་ཅིག་དང་། ཨ་ནི་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞིག་ང་ཚོ་གི་བརྩིས་བསྡད་ཀྱི་ཡོད། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་གི་བུ་ཏ་ཀེ་ཧྥེ་ཁོ་རང་ད་ལྟ་སྦེལ་ཀོབ་ལ་ཡོད་པའི་དེ་ཁོ་རང་ཚོ་གི་ཀེག་དང་ཚང་མ་བསྒྲིགས། འདི་ཚང་མ་བྱས། ནང་ལོགས་ལས་འགུལ་ཚགས་ཚུད་པོ་དཔེ་མི་སྲིད་ཀྱི་བྱུང་སོང་བསམ་གྱི་འདུག་ལས་འགུལ་འདི་ནང་ལོགས་ལ་མི་ཕལ་ཆེར་ང་ཚོ་གི་མི་3000་ནས་4000་བར་ལ་ཨ་ནི་མི་འདི་ག་ཅིག་སླེབས་ཤག་སྐུ་མགྲོན་རྣམ་པ་མ་འདྲ་བ་མང་པོ་ཅིག་སླེབས་ཤག་གསར་འགོད་པ་རྣམ་པ་མ་འདྲ་བ་ཅིག་སླེབས་ཤག་ཨ་ནི་དེ་འདྲ་ཡིན་དུས་ཙང་ནི་ང་ཚོའི་གི་ཕལ་ཆེར་ད་ལྟ་ལས་འགུལ་དེ་གང་ཚང་འདྲ་བོ་ཅིག་ཆ་བཞག་པ་འདྲ་བོ་བྱས་ན་ང་ཚོའི་གི་ཚགས་ཚུད་པོ་དཔེ་བྱུང་སོང་། ཡིན་ནའི་འདི་ནི་མ་ནི་དམིགས་ཡུལ་གཅིག་ང་ཚོ་འགྲུབ་ཐུབ་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་གི་པཎ་ཆེན་རིན་པོ་ཆེ་སྒང་ལ་དོ་སྣང་ཅིག་སྤྲད་ཡོད་པ་འདི་དེ་ང་ཚོ་དམིགས་ཡུལ་དེ་འགྲུབ་ཡོད་རེད། ཡིན་ན་ཡང་ང་ཚོ་དམིགས་ཡུལ་གཅིག་དེ་ད་ལྟ་འགྲུབ་ཡས་དེ་ག་རེ་ལྷག་བསྡད་ཡོད་རེད་ལབ་ན། པཎ་ཆེན་རིན་པོ་ཆེའི་ལས་འགུལ་སྒང་ལ་རྒྱ་ནག་ནས་ང་ཚོ་གི་ལན་འདེབས་ལེན་ཡས་ཅིག་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ག་འདྲས་ཆགས་ཡོད་མེད་དང་། ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་ཨ་ནི་སློབ་སྦྱོང་དང་ག་བ་ཡོད་མེད་ཅིག་ཡོད་པ་ནི་ཚང་མ་ང་ཚོ་གི་ད་བསམ་བློ་བཏང་དགོས། འདི་སྒང་ལ་ང་ཚོ་གི་ལས་འགུལ་ད་དུང་ཤུགས་ཆེ་ཡ་སྤེལ་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ག་ཅི་ན་ན་རྗེས་མ་ལོ་ཆུང་སྲིད་པཎ་ཆེན་རིན་པོ་ཆེ་དགུང་ལོ་30་ཟིན་འགྲོ་གི་རེད། ད་འདི་ཨ་ནི་གར་སོང་ཆ་མེད་ཆགས་ནས་ལོ་24་འགྲོ་གི་རེད། ཨ་ནི་འདི་འདྲ་ཡིན་དུས་ཙང་ནི་གནས་སྟངས་འདི་ཛ་དྲག་རུ་ཛ་རུ་འགྲོ་གི་ཡོད་དུས་ཙང་ནི་ཨ་ནི་མི་མང་ཚང་མ་དང་ཨ་ནི་ད་ཚོགས་པ་དང་སུ་ཡིན་ན་ཡང་འདི་སྒང་ལ་ང་ཚོ་མཉམ་རུབ་བྱས་ནས་ཨ་ནི་ཚང་མ་གིས་ལས་འགུལ་ཤུགས་ཆེ་སྤེལ་གྱི་དུས་ཚོད་གལ་ཆེན་པོ་དཔེ་ཅིག་སླེབས་བསྡད་ཤག་བསམ་ཡས་ཞིག་འདུག་ལགས། ལགས་སོ། སྐུ་ཞབས་བསྟན་འཛིན་ལགས། ད་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡ་ད་གདན་ས་བཀྲ་ཤིས་ལྷུན་པོ་ལ་ཡ་མི་མང་མང་པོ་དེ་ག་འཛོམས་བྱས། ད་ཁུ་ར་ཟེར་བ་རེད་པ། ད་མངར་ཟས་རིང་ཚད་ད་ནི་ཧ་ཅང་རིང་པོ་ཕིཊ་142་ཙམ་ཡོད་ཟེར་བ། འདིའི་སྒང་ལ་ད་ཡན་ལག་འདི་ནས་འབུམ་གཅིག་དང་ཁྲི་གསུམ་ཙམ་ཞིག་སྤར་གནང་ཡ་དེ་མཚོན་དོན་དེ་ཚོ་འགྲེལ་བཤད་གནང་སོང་། སྐབས་དེ་དུས་མི་མང་ཚོ་ཕ་གིར་མཉམ་འཛོམས་གནང་མཁན་ཚོ་ལ་ཡ་ད་ཚོར་སྣང་རེ་ག་རེ་ར་བྱུང་གནང་སོང་། མི་མང་ཚོ་ལ་ད་འདི་འདྲ་བོ་ཞིག་རེད་ལ། ག་རེ་ཟེར་དགོས་རེད། ད་དགའ་སྐྱོ་ཟུང་འབྲེལ་གྱི་གནས་སྟངས་འདྲ་བོ་ཞིག་རེད། གཅིག་བྱེད་དུས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་འཁྲུངས་ནས་དགུང་གྲངས་29་ཙམ་ཞིག་ཕེབས་ཀྱི་ཡོད་རེད། ད་དེ་འཛམ་གླིང་གི་ས་སྟེང་ལ་ཕེབས་ནས་དགའ་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ད་ཅིག་གི་གར་སོང་ཆ་མེད་དུ་གྱུར་ནས་དགུང་གྲངས་ད་གང་ལྟར་23་ཙམ་ཞིག་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཅིག་དགའ་སྐྱོ་ཟུང་འབྲེལ་གྱི་བཟོ་འདྲ་ཅིག་གི་ཆགས་བྱས། ཨ་ནི་འདི་འདྲ་ལ་ཡང་ཁ་ཤས་བཤུམ་བསྡད་མཁན་དེ་འདྲ་འདུག་ཨ་ནི་ད་ཁ་ཤས་ནི་ཡང་ཅིག་གི་ག་རེ་ཟེར་དགོས་རེད་ད། ང་ཚོས་ཀྱི་ད་རེས་ཀྱི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་གྱི་ཆེད་དུ་ལ་ཡ། ཨ་ནི་མཆོད་མེ་འབུམ་གཅིག་དང་སྟོང་ཕྲག་30་དང་། ཨ་ནི་ད་ག་ནང་བཞིན་ཀེག་རིང་ཚད་ལ་ཕིཊ་152་དང་ཚེག་ལྔ་བྱས་པ། ད་འཛམ་གླིང་གི་ཟིན་ཐོ་ལ་འགོད་ཡས་ཆེད་དུ་ཡང་དེ་འདྲའི་གི་ཐོག་ནས་ཅིག་གི་ཧང་སང་སང་བྱས་ནས་ཕེབས་མཁན་དེ་འདྲ་མང་པོ་ཞིག་འདུག་ ད་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་ཕ་གིར་ད་བརྒྱ་ཆ་100་ནས་བརྒྱ་ཆ་90་ཐམ་པ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ཀྱི་ཐོག་ལ་དོ་སྣང་ད་ཡོད་པ་འདྲ་བོ་མང་ཆེ་ཤོས་ཅིག་འདྲ་བོ་ཞིག་རེད་ཤག་ལགས། ད་རིང་གི་ལས་འགུལ་འདི་བརྒྱུད་ནས་ད་སྔར་བས་ཆུང་སྲིད་རིན་པོ་ཆེ་གི་གནས་སྟངས་ལ་ཡང་དོ་སྣང་ཆེན་པོ་ཡོང་ཡ་ཅིག་ལ་ད་གདན་ས་བཀྲ་ཤིས་ལྷུན་པོ་ངོས་ནས་ཐུགས་རེ་ག་རེ་གནང་གི་ཡོད་ན། ང་ཚོའི་ངོས་ནས་ད་ད་ལྟ་བར་དུ་གཅིག་གི་འཁྲུངས་སྐར་གྱི་རེད། ཨ་ནི་ད་གཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་ལོ་ལྟར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་རྒྱལ་མཆོག་ཡབ་སྲས་རྣམ་གཉིས་གཉིས་ཀའི་གི་སྐུ་ཕྱྭའི་ཞབས་བརྟན་དང་འདུག་སེ་སྒྲུབ་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་སྔ་མ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་གཅིག་གི་ལས་འགུལ་ད་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ལྡི་ལི་རེད། སྦེང་ལོར་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་སྡིངས་ཆ་མང་པོ་ཅིག་གི་སྒང་ལ་ཡ་འདུག་སེ་སྤེལ་བསྡད་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་ང་ཚོའི་གི་ད་ག་ནང་བཞིན་གཅིག་གི་འབྱུང་འགྱུར་ལ་ཡིན་པ་ཡིན་ནའི། མུ་མཐུད་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་གང་ལྟར་གནས་སྟངས་དེ་གཙང་མ་མ་ཆགས་བར་དུ་ལ་ཡ་མུ་མཐུད་ནས་འདུག་སེ་ཕར་ལས་འགུལ་ཅིག་འགྲོ་བསྡད་ཡ་གི་ང་ཚོའི་གི་དེ་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ཡ་ག་རེ་དང་ག་རེ་སྤེལ་གི་རེད་པས་ཟེར་བྱས་ཏེ་འདུག་སེ་ངས་གི་དེ་ལ་ཡ་ཏག་ཏག་འདི་སྤེལ་གི་ཡིན་འདི་སྤེལ་གི་ཡིན་ཟེར་བྱས་ངས་ད་ལྟ་ཞུ་ཐུབ་ས་མ་རེད། ཐུགས་རྗེ་ཆེ། སྐུ་ཞབས་དཀོན་མཆོག་བསྟན་འཛིན་ལགས། ཐུགས་རྗེ་གནང་ཞུ་གི་ཡིན། ང་ཚོས་ཁོང་བཅར་འདྲི་ཞུ་ས་དེ་བཀྲ་ཤིས་ལྷུན་པོ་ནས་ཕྱག་མཛོད་ཁྲི་པ་དཀོན་མཆོག་བསྟན་འཛིན་ལགས་རེད། ཐུགས་རྗེ་གནང་། ད་ག་ནང་བཞིན་ད་ལོ་པཎ་ཆེན་ཆུང་སྲིད་རིན་པོ་ཆེ་གི་གནས་སྟངས་ཀྱི་སྐོར་ལ་ཡང་སྐུའི་འཁྲུངས་སྐར་གྱི་སྐབས་སུ་ག་ས་ག་ནས་ཕྱོགས་ཡོངས་ནས་ཐུགས་སྣང་ཆེན་པོ་ཅིག་གནང་ཡོད་རེད། མ་ཟད་པའི་བོད་དོན་ཐད་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མེག་གྷོ་ཝརན་ནས་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡང་གྲོས་ཚོགས་ནང་ལ་ཡིན་ནའི་ངོ་སྤྲོད་ཅིག་གནང་ཤག་དེ་ཁྱུག་ཙམ་གཟིགས་རོགས་གནང་། Mr. Speaker, today we celebrate the 29th birthday of Gendun Chokyi Nyima, the 11th Panchen Lama of Tibetan Buddhism. He was chosen for his position on May 15th, 1995, by His Holiness the Dalai Lama. 2 days later, when he was only 6 years old, the Chinese government detained him and his ལོ་ད་ད་ལྟ་གོང་ལ་ཡང་སྐུ་ཞབས་མེག་གྷོ་ཝརན་ནས་ད་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགུང་ལོ་6་གི་སྐབས་སུ་རྒྱ་ནག་གཞུང་ནས་བཙན་ཁྲིད་བྱས་ཏེ་ད་ལྟ་བར་དུ་གར་སོང་ཆ་མེད་གྱུར་པའི་གནས་སྟངས་ཤིག་ཡིན་པ་དང་། ཨ་ནི་ཁོ་རང་བཙན་ཁྲིད་བྱས་པའི་གནས་ཚུལ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡང་སྲིད་འཁྲུལ་བྲལ་ལ་ངོས་འཛིན་ཞུས་ནས་ཉི་མ་གཉིས་ལས་མ་ཕྱིན་པའི་སྐབས་སུ་ཨ་ནི་བཙན་ཁྲིད་བྱས་པ་ཞིག་ཡིན་པ་སོགས། ཨ་ནི་དེ་ཉིན་གང་དེ་ལ་ཡང་གྲོས་ཚོགས་ནང་ལ་ཡང་ངོ་སྤྲོད་གནང་བ་རེད། བྱས་ཙང་ད་རིང་གི་ང་ཚོའི་བརྗོད་གཞི་དང་པོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་29་ལ་སྲུང་བརྩི་ཞུས་པའི་གནད་དོན་དེའི་ཐོག་གྲོས་གཞི་ད་ག་གྲོས་གླེང་མཚམས་བཞག་གི་ཡིན། ཐུགས་རྗེ་གནང་།